འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་མཉེན་ཆས་ཝོཌ་ནང་ལ་རོ། རེ་ཛུ་མེ་བཟོ་སྟངས་ཀྱི་ལས་དང་པོ་རྣམས་ལ་ཕན་པའི་ཆེད་དུ་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཀྱི་ཡིན། ཨ་ནི་ད་དང་པོ་ག་འདྲ་འགྲོ་དགོས་ཟེར་ན། ཨིན་སེར་ཊི་ཕྱིན། ཨ་ནི་ཊེབ་ནས་ཕྱིན། ཨ་ནི་ཨིན་སེར་ཊི་ཊེབ་ནས་ཕྱིན། ཨ་ནི་ད་འདི་ལ་རྣམ་པ་མི་འདྲ་བ་གཉིས་རེད་རོ། Number of column ལབ་ཡས་དང་number of row ལབ་གཉིས་རེད་རེད། Number of column ལབ་ཡས་དེ་འདི་ནས་ཕར་ཐིག་ཞིག་འདུག་བ་དེ་ལབ་དགོས་ཡོད་རེད། Number of row ལབ་ཡས་དེ་འདི་ནས་གཤམ་ལ་མར་ཡོང་གི་ཐིག་དེ་ལ་ལབ་དགོས་ཡོད་རེད། འོ་ད་དང་པོ་འདི་འདྲ་འདྲ་བོ་བྱེད་རོ། དེ་ནས་ཨོ་ཁེ་ཞིག་ད་ང་ཚོ་དང་པོ་འདི་འདྲ་འདྲ་བོ་བྱེད་ཚར་གྱི་འདི། འདི་ལ་number of column ལབ་ཡས་དེ་རེད། འདི་ནས་མར་ཡོང་གི་དེ་ལ་number of ཨ་ནི་ག་རེ་ཟ་row ལབ་ཡས་དེ་རོ། ཨ་ནི་ད་འདི་ནས་རེད། འདི་ནས་བཟོ་ཚར་རྗེས་ལ་ལགས་སོ་ཡི་གེ་དེ་མ་འགྲོ་བ་བྱེད་རོ། ཨ་ནི་ཡིག་ཚད་བཏང་དགོས་རེད། ཡིག་ཚད་དང་པོ་བཏང་དགོས་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཨ་ནི་ཡིག་ཚད་དང་པོ་མ་བཏང་བ་ན་འདི་ལན་དང་པོ་དེ་ནས་ཡི་གེ་ཆེན་པོ་ཡོང་། ཨ་ནི་གཤམ་དེ་ནས་མར་བྲིས་དེ་ལ་ཡི་གེ་ཆུང་ཆུང་ཡོང་། འོ་དེ་འདྲའི་རོ་དཀའ་ངལ་ཡོང་དེ་རོ། དེ་ནས་དཀའ་ངལ་མ་ཡོང་ཆེད་དུ་དང་པོ་ནས་ཨ་ནི་ག་རེ་ཟ་ཡིག་ཚད་བཏང་དགོས་རེད་ཟེར། འདི་ནས་ཕྱིན། འདི་ན་འདི་འགོ་ཤུགས་ནག་པོ་བཟོ། ཨ་ནི་ཧོམ་ནས་ཕྱིན། ཨ་ནི་ག་རེ་ཟ་དེ་ཡིག་ཚད་དེ་ནས་མར་བཏང་རོགས། དེ་ཡིག་ཚད་སོ་སོ་འདས་པ་ནས་གང་ཡོད་པ་དེ་ཡིག་ཚད་དེ་བཏང་། ཨ་ནི་དེ་ལ་ཡིག་ཚད་ཆེ་ཆུང་ནི་འདི་ས་བཅུ་བཞི་དེ་བཞག་ད་འདི་འདྲའི་རོ་ཆ་ཚང་དེ་དེ་ནི་ཆ་ཚང་བའི་རྗེས་ལ་ག་རེ་ཟ་ཡིག་ཚད་བཏང་ཡིན་ན། ཨ་ནི་རྗེས་ལ་འདི་འགོ་ཡིག་ཚད་ཡི་གེ་བྲིས་ན་རེད། འདི་འགོ་ཡི་གེ་བྲིས་ན་རེད། འདི་འགོ་ཡི་གེ་བྲིས་ན་རེད། ཡི་གེ་ཚང་མ་གཅིག་པ་ལས་རེད། ཨ་ནི་ཁ་ཤས་ཆེན་པོ་ཁ་ཤས་ཆུང་ཆུང་ལས་དེ་ནི་དཀའ་ངལ་ཡོང་གི་རེད་བ། དེ་མ་ཡིན་པའི་ཆེད་དུ་ཡིག་ཚད་སྔོན་ལ་བདམས། ཡིག་ཚད་སྔོན་ལ་བདམས་དགོས་རྒྱུ་མཚན་དེ་འདྲ་རེད་ཟེར་ཞེས་ཡིན། ད་ང་ཚོ་ག་རེ་ཟེར་ན་དེ་འདྲའི་ཀོ་ལོམ་བྱས་ཚར་རྗེས་ལ་ད་ཡང་ནང་ཚན་གཅིག་འདི་ནང་བྲིས་འདྲ་བོ་སྟོང་པ་འདྲ་བོ་ཨ་ནི་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་ཟེར་ན། འདི་ཀོ་ལོམ་སྣོན་པ་རྒྱག་དགོས་རེད། ཀོ་ལོམ་སྣོན་པ་རྒྱག་སྟངས་ག་འདྲ་རེད་ཟེར་ན། གང་ལ་སྣོན་པ་རྒྱག་ཡོད་རེད། འདི་ལག་པ་གཡས་མ་ཕྱོགས་ལ་ཡོད་ཨ་ནི་ག་རེ་ཟེར་སྣོན་པ་རྒྱག་ཡོད་རེད། ལག་པ་གཡས་པ་ཕྱོགས་ལ་སྣོན་པ་རྒྱག་ཡོད་རེད། ཨ་ནི་དང་པོ་དེ་འདྲའི་མར་འཐེན་ནག་པོ་བཟོ། ཨ་ནི་ཙི་ཙི་ལག་པ་གཡས་པ་ཕྱོགས་དེ་ཤུགས་རོགས་དེ་ནས་བྱེད། ཨ་ནི་ཨིན་སེར་ཊི་ལ་ཨིན་སེར་ཊི་ཕྱིན། དེ་columns to the right ལ་དེ་ཕྱིན། དེ་ནས་ཞུས་ན་དེ་སྟོང་པ་གཅིག་ཆགས་ཀྱི་རེད་བ། ད་འདི་ལ་ཞུས་ན་ཕར་ཕྱོགས་དང་གཅིག་པ་གཅིག་རྐྱང་རེད་བ། ཡ་ཕྱོགས་དང་ལ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། དེ་ནས་གཅིག་ཕྱིན། ཨ་ནི་དེ་དེ་ནས་མར་ཕྱིན། ཨ་ནི་བྱེད་རེད་བ། དེ་ཨིན་སེར་ཊི་ཕྱིན། ཨ་ནི་columns to the left ལ་ཕྱིན། དེ་ཡང་ཐེ་བ་ཅིག་སླེབས་དགོས་རེད་བ། ད་འདི་གང་ལ་རྒྱག་དགོས་ན་དེ་ནི་དགོས་ཀྱི་ཡོད་ན་དེ་ནག་པོ་བཟོ། ཨ་ནི་ནི་ཕྱིན། འགྲོ་སྟངས་གཅིག་པ་རེད། ཨིན་སེར་ཊི་ཕྱིན། དེ་rows above ལ་ཕྱིན། གང་སྣོན་པ་རྒྱག་དགོས་ར། ད་གཤམ་ལ་མར་སྣོན་པ་རྒྱག་དགོས་ན་གཤམ་ལ་འདི་ནས་ཕྱིན། འདི་ནས་ཕྱིན་ར། འགྲོ་སྟངས་གཅིག་པ་རེད། འདི་ནས་ཕྱིན། ཨ་ནི་ག་row below ལ་rows below ལ་ཡོད་དོ། འོ་དེ་ཕྱིན། དེ་སྣོན་པ་རྒྱག་སྟངས་ལ་འོག་ལ་མར་ལ་སྣོན་པ་རྒྱག་སྟངས་དང་མ་འདྲ་བ་གཉིས་ཡོད་ར། འདི་ནས་ཕྱིན་ཙི་ཙི་གི་མདའ་རྩེ་དེ་འདི་ཤུགས། ཨ་ནི་མཐེ་གཞོང་ཀི་བོཌ་གི་ངོས་ལ་ཨ་ནི་TAB ལ་ཡོད་རེད། དེ་ལ་ཤུགས། ཊེབ་ཤུགས། དེ་འདི་ཊེབ་ཤུགས་འདི་མ་འགྲོ་ར། འདི་མང་པོ་ཆགས་བསྡད་ཡོད་རེད། སོང་ཙང་ད་ང་ཚོ་རེ་གི་མི་ཨ་ནི་ག་ས་འདི་ག་ནས་རྒྱག་སྟངས་ན་དེ་ནས་དགོས་ར། ཡང་ང་ཚོ་འདི་འདི་ནས་བྱེད་དགོས་ན་ད་ནི་ང་ཚོ་ཡང་ནི་བྱེད་རོགས། ད་འདི་ཨ་ནི་ཡིག་ཚད་ཚང་མ་བདམས་ཚར། ད་ངས་མ་ནས་བདམས་ཚར་རེད། སོང་ཙང་ཡིག་ཚད་འདི་ནས་ཆགས་བསྡད་ཡོད་རེད་ར། ད་ཁྱད་ཆོས་འདི་ཆགས་བསྡད། ད་ཡིག་ཚད་ང་ཚོ་གཅིག་བྲིས་པ་ཡིན་ན་ར། ཁྱད་ཆོས་ཚང་མ་གཅིག་པ་འདི་རེད། ད་ཡིག་ཚད་གཅིག་བྲིས། ད་ང་ཚོ་འདི་འདྲ་བྱེད་རོགས། འདི་འདྲ་བྱེད། མཚན་ལ་འདི་བྲིས། འདི་འདྲ་བྲིས་རོགས། འདི་འདྲ་བྲིས། བྲིས། ཨ་ནི་འདི་འདྲ་བྲིས། ཨ་ནི་འདི་བྲིས་རོགས། ད་དེ་ནི་བྲིས་ཚར་རྗེས་ལ་ང་ཚོ་ག་རེ་བྱེད་དགོས་རེད་ལབ་ན། ད་འདི་བར་སྟོང་ཆ་ཞིག་འདུག་བ། སྟོང་ཆ་དེ་ཆེན་པོ་འདུག་བ། སོང་ཙང་སྟོང་ཆ་ནི་ག་ས་ད་ཆུང་ཆུང་བཟོ་ཡ་ག་འདྲ་བྱེད་དགོས་རེད་ཟེར་ན། དེ་འདི་ནི་ཡང་ཡོང་། དེ་འདི་གང་ཞིག་འདུག་དེ་འདི་ནི་ཕར་འཐེན་རོགས། ཨ་ནི་དེ་ཡང་ང་ཚོ་མཚན་དེ་ལ་ཡང་དེ་ཁ་ཤས་ཁ་ཤས་ལ་མིང་མང་པོ་ཡོད་རོགས། ཨ་ནི་འདི་མཚན་ཡིན་དེ་རོགས། ཨ་ནི་འདི་སྟོང་ཆ་དེ་ཆུང་ཆུང་བཟོ། དེ་འདི་སྟོང་ཆ་ཆུང་ཆུང་ཆེན་པོ་བཟོ་དེ་འདིར་ད་དེ་གང་དེ་ལ་དེ་ནི་བྱེད་རོགས། དེ་ན་བྱེད། དེ་ནས་འཐེན། དེ་ནས་འཐེན་རོགས། དེ་ང་ཚོ་མཚན་དེ་ཏོག་ཙམ་རིང་པོ་དགོས་ཚེ་མཚན་དེ་ཏོག་ཙམ་འཐེན། འོ་འདི་བྱེད། ད་ང་ཚོ་འདི་འདྲའི་རོགས་བཟོ་ན། འདི་འདྲའི་ཕར་འཐེན། ཨ་ནི་དཀྱིལ་མ་ལ་ཤུགས་རོགས། འདི་དཀྱིལ་མ་ཆ་གཉིས་བྱེད་པ་འདི་འདྲ་མར་འཐེན། ཨ་ནི་དཀྱིལ་མ་ལ་ཤུགས། འདི་ཚོ་མར་ཚང་མ་མར་འཐེན། ཨ་ནི་དཀྱིལ་མ་ལ་ཤུགས། ད་ག་ཚོད་རེད་ཟེར་ན་འདི་ཚང་མ་ནང་པ་ཚོ་ཚང་མ་དཀྱིལ་མ་བཞག་ན་དཔེ་ཉེས་ཆེ་བ་རེད། ད་ང་ཚོ་མཚན་ཡོད་རེད་བ། མིང་དེ་དཀྱིལ་མ་བཞག་ན་ཨ་ནི་ཁ་ཤས་མིང་རིང་པོ་ཡོད་རེད། ཁ་ཤས་མིང་ཐུང་ཐུང་ཡོད་རེད། ཨ་ནི་ཁ་ཤས་མིང་ཡང་འབྲིང་ཡོད་རེད། སོང་ཙང་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཡི་གེ་འཛར་རིང་འཛར་རིང་འདྲ་བོ་ཆགས་དེ་རེད། སོང་ཙང་མིང་ད་དེ་མཛེས་པོ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་མིང་དེ་ཁོ་རང་རང་འཇགས་འདི་ཤུགས་ལ་བཞག་ན་ཡང་མཛེས་པོ་ཡོད་རེད་ཟེར། ཨ་ནི་མཐོང་སྣང་མཛེས་པོ་ཡོད་རེད་ཟེར། ད་ང་ཚོ་ཅིག་ལྟ་ཡི་ད་དེ་འདི་འདྲ་བོ་བྱེད་རོགས། དང་པོ་དེ་ཡ་གསལ་རིས་རྣམ་པ་ཆེ་ཁྲིད་རྣམ་པ། འདི་འདྲ་བྱེད་རོགས། ད་མི་དེ་བྲིས་ད། མི་ན་ནི། འདི་འདྲ་བྱེད་རོགས། འོ་དེ་ལ། འདི་འདྲ་བྱེད་རོགས། འདི་འདྲ་བྱེད་རོགས། ད་དེ་ག་རེ་ཟེར་ན། ཡི་གེ་ཚང་མ་ཆེ་ཆུང་གཅིག་པ་ལས་རོ། ད་འདི་འདྲའི་འདྲ་བོ་དཀའ་ངལ་ལས་ཀྱི་འདུག་ན། ཀ་ཀ་འདི་འདྲའི་དཀའ་ངལ་ལས་དེ་ག་རེ་བྱེད་དགོས་ཟེར་ན། འདི་ནས་བྱེད་རོ། འདི་ནས་བཤུས། འདི་ནས་བཤུས། འདི་ནས་ཡར་ཁྱེར། འདི་ཡར་ཁྱེར། འདི་དང་། འདི་དེ་ནས་ཚིག་འཐེན་རེད། འདི་གང་ཏག་ཏག་ལས་ས་འདི། ཡི་གེ་ཚང་མ་དེ་ཡི་གེ་ཚང་མ། འདི་ནས་འདི་བར་དུ་ར་ད་ལྟ་ཡི་གེ་ཚང་མ་ཆེ་ཆུང་གཅིག་པ་རེད་རོ། ཆེ་ཆུང་གཅིག་པ། ཨ་ཁུ་ཆེ་ཆུང་གཅིག་པ་རེད། ད་ང་ཚོ་འདི་འདྲ་བོ་ཡ་ཨང་ཀི་འདྲ་བོ་སྤྲད་དེ་རོ། འདི་འདྲ་བོ་བྱེད། འདི་འདྲ་བྱེད། ད་ང་ཚོ་ད་ཡོད་ཚད་ཚང་མ་གཅིག་པ་གཅིག་རྐྱང་སླེབས་རོགས། གཅིག་པ་གཅིག་རྐྱང་། དེ་གཅིག་པ་གཅིག་རྐྱང་སླེབས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་ནས་ང་ཚོ་ཡོད་ཚད་བདམས་ཡོད་ར། ཡོད་ཚད་བདམས་ཡོད་སོང་ཙང་ཨ་ནི་གཅིག་པ་གཅིག་རྐྱང་སླེབས་བསྡད་ཀྱི་ཡོད་རེད་ཟེར་ནས། ཁ་ཤས་ཆེན་པོ་ཁ་ཤས་ཆུང་ཆུང་ལ་དེ་དཀའ་ངལ་དེ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲ་ཅིག་བཤད་ཡིན། ད་ག་རེ་རེད་ཟེར་ན། ད་འདི་ནས་བཟོ་ཚད་ཅིག་ལ་རོ། ད་ང་ཚོ་ག་རེ་རེད་ཟེར་ན་ནི་ཡང་ཚད་འདྲ་འདྲ་བོ་བཏང་དགོས་ན་རོ། ཚད་འདྲ་འདྲ་བོ་བཏང་དགོས་ག་རེ་འདྲ་བོ་རེད་ཟེར་ན། ང་ཚོ་རེག་མི་འདི་ནས་འདྲ་ཚད་ཅིག་ལ། འདི་ནས་ཚིག་འཐེན་རོ། འདི་ནས་ཚིག་འཐེན། འདི་ཞིག་དོ། འདི་ལ་བ་ཀེཊ་འདྲ་བོ་ཞིག་དོ། འོ་འདི་འགོ་འདི་ནས་ཤུགས་རོ། དེ་འདི་ནས་འདྲ་བོ་ནས་དེ་ནི་མ་ཡང་བ་ཀེཊ་དུ་ཤུགས། འདི་འདྲའི་འདྲ་བོ་ཤུགས་རོ། འདི་ལའིཊ་ཞེ་དྲག་མེད་ཡག་པོ་རེད། ཌཱརྐ་ཞེ་དྲག་མེད་པ་ཅིག་ལའིཊ་འདྲ་བོ་བཏང་ན་དཔེ་སྙིང་རྗེ་བོ། མཐོང་སྣང་ལ་དཔེ་སྙིང་རྗེ་བོ་རེད། འདི་ང་ཚོ་གཏམ་བཤད་བྱེད་མཁན་ཚོ་ལ་ནི་ག་ཚོད་འདི་ནི་ཚད་འདྲ་བཏང་ན་དཔེ་སྙིང་རྗེ་བོ་རེད། ནང་བཞིན་པ་ཝར་པོའིན་ཊི་ཟེར་གི་རོ། དེ་འདྲའི་བཟོ་ནས་ནི་ཁ་ཤས་ཁ་ཤས་གཏམ་བཤད་ཀྱི་ལས་བྱ་དེ་ནང་བྱེད་ཀྱི་འདུག་བ། ལས་བྱ་དེ་བྱེད་ད་ནི་སྙིང་རྗེ་བོ་ཞིག་ཡོད་རེད། འདི་ནི་བྱེད་རོ། འདི་ནི་བྱེད། ད་ང་ཚོ་བི་ཌཱརྐ་ཟེར་བ་པ་ཞུ་ནག་པོ་དང་ལྟ་དགོས་ན་འདི་ནི་ཡིན་ཕྱིན་ད་བྱེད་དེ། འདི་འདི་འདྲ་བོ་ཡང་དམར་ནག་ཞུ་དམར་པོ་ནག་པོ་ཞུ་དམར་ནག་ནག་གཏོང་ཞོར་ན་འདི་ནག་པོ་ཞུ་ཆགས་སོང་། འོ་སོང་ཙང་ག་རེ་ལབ་ཟེར་ན། ཚད་འདྲ་གཏོང་ད་འདི་འདྲ་ཚད་འདྲ་འདི་གཏོང་ན་སྙིང་རྗེ་བོ་ཡོད། ད་འདི་འགོ་བྱེད་དེ་ང་ཚོ་དེ་ཆེ་ཟེར་འདྲ་དགོས་པ་ད། ཨ་ནི་ག་ས་ཡང་ཅོ་ཅོ་འདྲ་བོ་བཟོ་དགོས་ན་སྦོམ་པོ་འདྲ་བོ་བཟོ་དགོས་ན་དེ་འདི་ཞུ་དེ། འདི་འདྲའི་ཞུ་རེད། འདི་ཅོ་ཅོ་འདྲ་བོ་ཟེར་ཡས་དང་ཨ་ནི་འོག་ལ་ཐིག་དེ་ད་འདི་འདི་ཚེ་རོ། འདི་ཚོ་རེད། འདི་གང་ལ་འགྲོ་ཡས་དེ་རེད་བ། འོ་དེ་རེད། ད་འདི་འདྲ་ས་ཅིག་ལ་ད་ང་ཚོ་རེག་གི་མི་དེ་ག་ས་འདི་མཐའ་ཐིག་བྱེད་རོ། མཐའ་ཐིག་དེ་ནི་ག་ས་ཡང་རྫིག་པོ་འདྲ་བོ་བཏང་དགོས་ཡིན་ན་རོ། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་འདི་འདྲ་ཞུ་རོ། འདི་ཅི་འདི་ལེ་ཡར་ཕྱིན། ལེ་ཡར་ཕྱིན་ཚེ་འདི་ལེགས་ཏེ། དེ་ལ་དེ་འདི་ཞིག་ལེགས་རེད། དེ་ཊེ་བལ་ཌི་ཛའིན་ལ་དོ། ཊེ་བལ་ཌི་ཛའིན་ལ་དེ་གི་ཕྱིན། དེ་དེ་ལ་ཨ་ནི་བོར་ཌར་ལ་ཕྱིན། ཨ་ནི་བོར་ཌར་འདི་འདྲའི་འདྲ་བོ་ཞིག་ཡ་བདམས་ན་ཡ། འདི་འདྲའི་འདྲ་བོ་བདམས། ད་ཚང་ཅི་ལ། དེ་དེ་ཚེ་བཏང་། དེ་བཏང་ཚར་རྗེས་ལ་དེ་ནི་གི་ཕྱིན་ཏེ། བོར་ཌར་ལ་སྟེང་ཕྱིན་མཐའ་ཐིག་དེ་ནི་ཕྱིན། ཨ་ནི་མར་ཨོལ་བོར་ཌར་ལ་བདམས། ཨོལ་བོར་ཌར་ལ་ཚང་མ་དེ་རེད་བ། དེ་ནི་ཕྱིན། དེ་ཚང་མ་ལ་དེ་ཐིག་དེ་འདི་ཚང་མ་འགྲོ་སོང་། ཡང་ང་ཚོ་ཐིག་བརྗེ་པོ་རྒྱག་གི་ན་འདི་འགྲོ་རེད། འདི་ནི་ཕྱིན་རེད་བ། ཐིག་བརྗེ་པོ་རྒྱག་གི་ན་འདི་ནི་ཕྱིན་རེད། འདི་ནི་ཕྱིན། ཨ་ནི་ཐིག་ག་ཚོད་ཡ་ཏྲ་ཏྲ་ཞིག་གཏོང་དགོས་ན་རེད་བ། དེ་འདྲའི་འདྲ་བོ་ཞིག་ཏྲ་ཏྲ་བཏང་། ཨ་ནི་ང་ཚོ་ཡང་དེ་ནི་ཅི་འཐེན། ཨ་ནི་འདི་ལ་འདི་ནི་ཅི་ཞུ་རེད་བ། འདི་ནི་ཅི་ཞུ། ཨ་ནི་འདི་ནི་འདི་གི་ཞུ། ཨོལ་བོར་ཌར་ལ་ཨོལ་བོར་ཌར་བཏང་ན་དེ་ཚང་མ་ལ་ཡི་གེ་ནས་དེ་མཐའ་ཐིག་ཚང་མ་སྙིང་རྗེ་བོ་ཆགས་ཀྱི་འདུག་བ། ད་གང་སྐྱིད་པོ་རྫིག་པོ་ན་བཏང་དགོས་ན་ང་ཚོ་ཡང་དེ་རིང་བྱེད་རོགས། ཡ་དེ་འདྲ་བོ་བཞག་ཨ་ནི་ང་ཚོ་དེ་ནས་འཁྱེར་རོགས། དེ་འདྲ་བོ་ཞིག་ཡ་གང་རྫིག་པོ་འདྲ་བོ་བཞག་དགོས་ན། འདི་ཁི། འདི་ནི་ཚིག་གི་ཞིག་ལེ། གང་འདི་རྫིག་པོ་འདུག་ད་ཡང་དེ་སྦོམ་པོ་ནང་བཏང་དགོས་ན་འདི་ནི་མ་ཁི། འདི་ནི་ཅི། གང་དེ་ཆེན་པོ་རོ་ཆགས་སོང་སྟེ། ད་ཆེ་ཆུང་གང་ཡོང་མི་འདུག་སོ་སོ་འདི་ནས་བདམས་ཡ་རེད། འདི་ནས་བདམས་ར་ཆེ་ཆུང་བདམས། འདི་ནས་ཁི་ཡིན། འདི་ནས་འཐེན། ཁོ་རང་ད་ག་རོ་ཆེ་ཆུང་རོ་ར། འོ་འདི་ནས་ཆེ་ཆུང་འགྲོ་སྟངས་འདི་ནས་རོ་རེད་རོ། ད་ཚང་མ་ལ་དགོས་ན་འདི་ནས་ཡོད་སེ་མ་འཐེན། ར། དེ་མ་འཐེན་ན་འགྲིག་གོ་རེད། དེ་མེད་ན་འདི་འགུལ་ཤུགས་ར། འདི་འགུལ་ཤུགས། འདི་འགུལ་ཤུགས་ར། དེ་འདི་ནས་ཁི་ཤུགས་བོ་ཊར་ལ་ཁི་ཤུགས། ཨོལ་བོ་ཊར་ལ་དེ་ནས་ཚང་མ་དེ་ཆགས་སོང་། འོ་དེ་འདྲ་ཆགས་ཀྱི་ར། ད་གང་གང་ཚུགས་པ་ན་ད་ང་ཚོ་དེ་ག་རེ་ལབ་དགོས་ཟེར་ན་ངས་དེ་འདྲའི་ཞིག་འདྲི་རྒྱག་དགོས་བསམ་སོང་། ད་ང་ཚོ་ད་ཆེད་གདམ་དེ་ཐ་མ་ཐ་མ་དེ་ལ་ང་ཚོ་གདམ་གསེས་རྒྱག་དགོས་ཡིན་ན་ག་རེ་ཟེར་ན་དེ་འདྲའི་རོ་རྒྱག་རོགས། ང་ཚོ་ཡི་གེ་སྟོང་ཆ་གཉིས་དེ་གཅིག་འདྲ་བོ་བཟོ་དགོས་ན་དེ་ནས་མ་ཁི་མ་ཁི་རོ། ཨ་ནི་དེ་ནས་ཤི་རོ། ལེ་ཨའུཊ་ཕྱིན། ཨ་ནི་དེ་ལ་འདི་ར་བོ་ལ་ཞིག་དང་ར་བོ་ལ་དེ་ནས་དེ་ནས་ཁི་ཤུ་དེ་ནས་ཁི་ཤུ་རོ། དེ་ནས་འཐེན། དེ་ཁོ་རང་གི་ཐིག་དང་ལེགས་དང་ལེ། དེ་ཚོ་འདི་སྟོང་ཆ་འདི་གཉིས་དེ་གཅིག་ཆགས་ཚར། ད་འདི་ནས་གཅིག་ཆགས་དེ་ང་ཚོ་ད་ཆེད་གདམ་འདྲ་བོ་དེ་འདི་འདྲ་བོ་ཡིན་ན་རོ། དེ་འདྲ་བོ་ཡིན་ན་ཡ་གང་དེ་ལ་ཡ། ཡ་ལས་འདི་དོ། ད་ཕྱི་མ་དེ་སླེབས་པ་ལ་ག་རེ་བཟོ་དགོས་རེད་ཟེར་ན། ཨ་ནི་འདི་མགོ་ད་གར་ཞུ་ཞུ་འདི་ཞུ་འདི་ཡ་ཁི་ཞུ་དེ། དེ་ལས་ནི་ག་ས་རི་མོ་ཞིག་ཐོག་དེ་ག་རེ་ཟེར་ན། འདི་ཞུ་དེ་འདི་ཟུར་ལ་ཚིག་ཡོང་ཡ། དེ་དཔེར་ན་ངས་འདི་ཞུ་དེ་ཡི་གེ་འདི་ཚིག་འགྲོ་སོང་། ཨ་ནི་ཡི་གེ་འདི་ཕར་འགྲོ་ཡ། ཨ་ནི་ཡི་གེ་གང་ལ་ཡར་འགྲོ་ཡ། འོ་དེ་འདྲ་ད་ང་ཚོ་ཕྱི་མ་འདི་ཞུ་ནི་གཉིས་ཞུ་བ་རེད། འདི་ཞུ་ན་དེ་ཕྱི་མ་ཏག་ཏག་ལེགས་རོ། ཕྱི་མ་ཟེར་དེ་ཏག་ཏག་ལེགས་རོ། ཡར་མར་འཐེན་དགོས་ན་འདི་འདྲ་འགྲོ་ཡ་རེད། འདི་ཚོ་བེད་སྤྱོད་བྱེད་རོ། འོ་དེ་ནི་བྱེད་ད་ནི་དཔེ་ཡག་པོ་རེད། ད་ཡང་ང་ཚོ་ཐིག་སྣོན་པ་རྒྱག་དགོས་ཡིན་ན་ང་ཚོ་ག་རེ་རེད་ཟེར་ན། དེ་འདི་སུ་དེ་ལ་དོ། ལེ་ཨའུཊ་ནང་ལ་ཡོད་རེད། ལེ་ཨའུཊ་ནང་རོ། ཨ་ནི་ག་ས། ཌུ་ཊེ་བལ་ལ་ཡིན་ད་དེ་གི་ཕྱིན་འདི་ནི་མ་ལེགས་རེད་དེ། འདི་ནི་མ་ཤོ་དེ་སྨྱུ་གུ་རེ་བོ་འཐེན་གི་རེད། སྨྱུ་གུ་དེ་དུས་སུ་དེ། འདི་གང་ཅི་ནི་སེ་མ་འཐེན། ཨ་ནི་ག་ས་འདི་སྦོམ་པོ་དོ། སྦོམ་པོ་ཡོད་སོང་ན་ཌི་ཛའིན་ཅི། འདི་སྦོམ་པོ་དེ་མེད་ངེས་སུ་ཁུར་ཡ་ཡ་ཏྲ་ཏྲ་ཤ། འདི་སྦོམ་པོ་དེ་ནོ་བོ་ཌར་ཟེར་ན་འགྲིག་གོ་རེད། ཨ་ནི་ཏྲ་ཏྲ་ཤ། དེ་ཨ་ནི་འདི་ནི་མ་ཁི་ཤི་དེ། ཡོང་རྗེས་ང་ཚོ་ག་ས་ལེ་ཨའུཊ་ཕྱིན། ཨ་ནི་དེ་ཌུ་ལ་དེ་ཕྱིན། ཨ་ནི་མ་ཁི་ཤི་ཁོ་རང་ཌུ་ལ་ཕྱིན། ཕྱི་ད་ག་ནས་གི་འཐེན་གི་རེད། འདི་ནས་གི་མ་བཏང་པ་དེ་ཡོང་མ་རེད། དེ་འདི་ཁྱེར་རོ། འདི་གཉིས་ཀ་འཐེན་སོང་། གཉིས་ཀ་འཐེན་ན་འདི་ཚང་མ་ཁྱེར་ཏེ། དེ་བཞིན་དུ་ཤུགས་དེ་ཏྲ་ཏྲ་རེད་སོང་། ཁོ་རང་ཉིད་འདི་གང་ཏྲ་ཏྲ་ཆགས་ས་དེ། སྣོན་པ་རྒྱག་གི་ན་ང་ཚོ་ཀོ་ལོམ་འདྲ་བོ་སྣོན་པ་རྒྱག་གི་ན་འདི་དུས་བྱས། འདི་ལས་མ་སྣོན་པ་རྒྱག་གི་ན་འདི་སུ་མ་ཐེ་ཤ་འདྲི། རེ་གི་མི་གཅིག་སྣོན་པ་རྒྱག་གི་ན་འདི་ནས་གི་རེ་མི་གཅིག་འདི་རེད་ཟེར་བ། ང་ཚོ་འདི་བ་སྟོང་པ་ཆེན་པོ་ཚང་འདི་བཟོ་ཤ་འདྲི། འདི་སྟོང་ཆ། སྣོན་པ་རྒྱག་གི་ན་སྣོན་པ་རྒྱག་གི་ན་དེ་འདྲའི་ལས་སླ་བོ་ཡོད། དེ་འདྲ་སུ་རྒྱག་ཡ་ཡོད་རོ། ཐིག་འཐེན་ནས་མ་ནས་ག་ས། འོ་སྣོན་པ་དེ་འདྲ་རྒྱག་ཡ་ཡོད་རེད་མི་རོ། འོ་དེ་འདྲ་བྱེད་རོགས། ད་ང་ཚོ་ག་རེ་རེད། ངས་ག་རེ་འགྲེལ་བཤད་གཞན་པ་ག་རེ་རྒྱག་དགོས་བསམ་ཟེར་ན། ད་ང་ཚོ་འདི་ངས་འདི་བེད་སྤྱོད་བྱས་ཏེ་ད་ལྟ་ཤོག་གུ་དེ་ག་རེ་ཟེར་ན་A4 སའི་ཛི་ལབ་ཡོད་རེད། A4 སའི་ཛི། ང་ནང་བཞིན་ང་ཚོ་ཕལ་ཆེར་བེད་སྤྱོད་བཏང་དེ་རེད་བ། ད་ང་ཚོ་རྒྱུགས་སྤྲོད་ཚོགས་ཆེན་དང་དེ་ཚོ་ལ་སོགས་པ་ག་ནས་དགེ་ལྡན་སྐོར་དེ་ཚོ་དེ་ནི་མི་ལྷང་ཚེ་མང་པོ་ཡོད་ར། ལྷང་ཚེ་མང་པོ་ཚེ་འདི་ནི་པ་ཤོང་གི་མ་རེད་བ། ད་ཡེ་ནི་ག་ས་ང་ཚོ་འདི་འདྲི་འདྲ་བོ་བྱས་ན་ཤོང་གི་མི་འདུག་ཤོག་གུ་འདི་འདྲི་བྱས་ན་ཤོང་གི་མེད་བ་སོང་ཙང་ག་རེ་བྱེད་དགོས་རེད། ཤོག་ག་རེ་བེད་སྤྱོད་བཏང་དགོས་རེད་ཟེར་ན། ཨ་ནི་འདི་རེད། ཨིན་སེ་རེད་ཡིན་ཡོང་ར། འདི་བསམ་སོང་། འདི་ལེ་ཨའུཊ་ཕྱིན། འདི་ནས་མ་ཡིན་རོ། པེ་པར་སའི་ཛི་དང་། པེ་པར་སའི་ཛི་ལ་འདི་རེད། US ལི་གལ་ལ་ཡོད། ད་ལྟ་ངས་བེད་སྤྱོད་བྱས་ཏེ་A4 ལ་དེ་རོ། A4 ལ་དེ་ནང་བཞིན་ང་ཚོ་བེད་སྤྱོད་བཏང་སྟེ་ཏོག་ཙམ་ཆུང་བ་ཤོག་གུ། US ལི་གལ་ལ་དེ་ཆེན་པོ་ཡོད་རེད། སོ་སོ་དེ་ནས་དེ་མགོ་ནས་ཚར་བྱས་ན་ད་བེད་US ལི་གལ་ཆགས་རེད་རོ། འདི་ནི་ཅི་ཟེར་ད། US ལི་གལ་དོ། ད་US ལི་གལ་དེ་དཔེ་ཆེན་པོ་ཡོད་རོ། ནང་བཞིན་མར་ལ་ཆེན་པོ་ཡོད་རེད། ཕར་ལ་ཆེན་པོ་ཡོད་རེད། སོང་ཙང་ནང་བཞིན་མི་མང་པོ་རྒྱག་པ་དང་ཐོ་གཞུང་མང་པོ་ཐོ་གཞུང་ཟེར་བ་ང་ཚོ་ཡི་གེ་རེ་གི་མི་མང་པོ་འབྲི་དགོས་པ་ཡིན་ན་ངེས་པར་དུ་ག་རེ་ཟེར་ན་ཤོག་གུ་ག་རེ་འདམ་དགོས་རེད་ཟེར་ན་དེ་ US ལི་གལ་ལ་དེ་ད་ཡིན་དཔེ་གལ་ཆེན་པོ་རེད་བ། དེ་དཔེ་ཆེན་པོ་ཡོད་རེད། ང་ཚོ་ནང་བཞིན་དེ་ལ་ཐེབས་རེད། ནང་བཞིན་དེ་A4 སའི་ཛི་ལ་རེད་བ། སོང་ཙང་ཨ་ནི་ག་རེ་ཟེར་འདི་ལས་འདི་ཆེ་བ་ཡོད་རེད། སོང་ཙང་འདི་བདམས་འདུག་ན་ཨ་ནི་དཔེ་མང་པོ་ཤོང་དགོས། འདི་ལ་ཡི་གེ་དཔེ་མང་པོ་ཤོང་དགོས་རེད། སོང་ཙང་དེ་འདི་དེ་དཔེ་གལ་ཆེན་པོ་རེད། ད་ང་ཚོ་ག་རེ་ཟེར་ན། ད་ངས་ངོ་སྤྲོད་གཞན་པ་ཅིག་ག་རེ་བྱེད་དགོས་ཟེར་ན། དེ་བྱེད་རོགས། ད་ངོ་སྤྲོད་གཞན་པ་ཅིག་ག་ཟེར་ན། ད་ང་ཚོ་འདི་རྒྱུགས་སྤྲོད་ཚོགས་ཆེན་ལ་སོགས་པ་དང་ནི་ག་ཟེར་ང་ཚོ་ཨ་ནི་སློབ་གྲྭ་ལ་སོགས་པ་དེ་ཚོ་ག་རེ་ཟེར་ན་དེ་གང་ལ་ཚད་གཞུང་དུ་བྲིས་རོགས་ཡ། ང་ཚོ་ཨ་ནི་མིང་དེ་བྲིས་རོགས། མིང་བྲིས་དེ་ག་ཟེར་ང་ཚོ་འདི་ནི་བྱེད་དགོས་རེད། ཧེ་ཌིང་ལབ་ཞིག་དང་ཧེ་ཌིང་གང་ན་ཁྱེར་ནས་བྲིས་རྒྱུ་ཡོད་མ། ཧིན་གོའི་ཧེ་ཌིང་གང་བྲིས་པ་ཡིན་ན་ཡར་སྤར་མར་སྤར་བྱེད་ཅེས་ཡོད་མ་རེད། སོ་སོ་དེ་དཀའ་ངལ་ཡོང་གི་རེད་སོ་སོ། ཨ་ནི་ཧེ་ཌིང་དེ་མི་དགོས་བྱེད་རོགས། ཨ་ནི་བྱེད་དེ་འདི་འགོ་འདི་འགོ་དེ་ནི་མདའ་རྩེ་ཤུགས་ཨེ་ཟེར་མར་འཐེན། མར་འཐེན་ན་འདི་སྟོང་ཆ་སླེབས་རེད་དེ། ཧེ་ཌིང་དང་འདི། ཧེ་ཌིང་དང་ཧེ་ཌིང་དང་ཧེ་ཌིང་དང་འདི་གཉིས་བར་ལ་སྟོང་ཆ་སླེབས་སོང་། འོང་སྟོང་ཆ་དེ་ལ་བྲིས་དགོས། སྟོང་ཆ་དེ་ལ་དཔེར་ན་ངས་འདི་ནས་བྲིས་ད་དཔེར་ན་སློབ་གྲྭ་འདྲ་བོ་ཡིན་པའི་དབང་དུ་བཏང་ན་ག་རེ་ཟེར་ན། འོ་དེ་འདྲ་འདྲ་བོ་བྱེད་རོགས། ད་དེ་འདྲའི་འདྲ་བོ་ནག་པོ་བཟོ། ད་ང་ཚོ་ཁ་སང་འདི་ཡང་ཆེན་པོ་འདྲ་བོ་བཟོ་དགོས་ན་རེད་བ། ཡུལ་ཚིག་བཏང་དགོས་ན་འདི་ནས་ཕར་བཏང་ནས་བྱེད་རོགས། ང་ཚོ་ཡུལ་ཚིག་འདི་འདྲ་བོ་འདི་གཉིས་ཀྱི་འོ་ཞུ་ཡི་རེད། འདི་ཅི་དམ་ཨ་ནི་ང་ཚོ་ཆེན་པོ་བཟོ་དགོས་ན་འདི་ནས་མར་བཏང་ཡོད་རེད། དེ་མིན་ན་འདི་ནས་བཏང་ཤོག་འདྲ་ག་དུས་དེ། ཨེ་ཆེ་བ་ཞིག་དང་ཨེ་ཆེ་བ་ཆུང་བ་ཞིག་དང་ཨེ་ཆེ་བ་དེ་ཨ་ནི་ག་ཡི་གེ་ཆེན་པོ་བཟོ་ཡོད་རེད། ཡི་གེ་ཆེན་པོ་བཟོ་ཟེར་རོ། དེ་ནས་ཨེ་ཆུང་བ་ཞིག་ལ་ཡི་གེ་ཆུང་ཆུང་བཟོ་ཡོད་རེད། འོ་དེ་ནས་འདི་འདྲ་བོ་དམ་ར་ང་ཚོ། དེ་ཆུང་ཆུང་བཟོ་ན། འོ་འདི་འདི་བཏང་ཡོད་རེད་ད། འོ་འདི་ད་ལྟ་དེ་ག་རེ་ཟེར་ན། འོ་ད་ང་ཚོ་མི་འདྲ་བོ་བཞག་གི་ན་འདི་འདྲ་བོ་བཞག་གི་རེད་བ། འོ་དེ་ནས་ད་ང་ཚོ་འདི་གང་དེ་ལ་འདི་འདྲ་བོ་བྱེད་གི་རེད་བ། ཨེ་འདི་འདི་ངེས་པར་དུ་དགོས་ར། འདི་འདི་བྱེད་གི་རེད་ང་ཚོ། དེ་ཡི་ཅི་མི་ག་བ་བྱེད་ད་འདི་འདྲ་བྱེད། ད་རེ་བཞག་སྟངས་འདི་འདྲ་ད་འདི་ངས་རེ་མི་ལ་དེ་མར་ཟ་ཟ་མེད་ཟ་ཡི་ག་ག་རེ་བྱེད་དགོས་རེད་ཟེར་ན། དེ་ཆུང་ཆུང་བཏང་དགོས་རེད་ཟེར། དེ་ཆུང་ཆུང་བཏང་ན་འདི་ད་ལྟ་ལེགས་དོ། འོ་དེ་ནི་ལེགས་རོ། འོ་དེ་ལེགས་དོ། ད་གཞན་པ་ཅིག་གར་སོང་ད་འདི་ང་ཚོ་ཕལ་ཆེ་བ་གར་སོང་ཨ་ནི་བྱེད་དེ་བ་ར་གར་སོང་། གོ་གོ་ར་བོ་བཞག་དེ་བ་ར་གོ་གོ་ག་འདྲ་བཞག་གི་རེད་ཟེར་ན་རོ། འདི་འགྲོ་སྟངས་ཅིག་ལ་ཡི་ད། ད་ང་ཚོ་དེ་འདི་ནི་ཐེ་ནག་པོ་སོ་ནག་པོ་སོ་ས་ཅེ་ན་ཨིན་སེར་ཕྱིན། ཨིན་སེར་ཕྱིན་དེ་ནི་རྩིས་ཤོག་ཨིན་སེར་རྩིས་ཤོག་དེ། ཝོཌ་ཨར་སི་ལ་ཟེར་དེ་ནི་ཕྱིན་དེ་ནི་ཕྱིན། དེ་ནི་མ་ཕྱིན་དེ་ནི་བདམས་ཤོག་འདི། འདི་ག་རེ་བཏང་ན་འགྲིག་དེ་བདམས། ད་འདི་ནི་བདམས་ཚར་རྗེས་ལ་ག་རེ་བྱེད་དེ་འདི་ནས་འཁོར་ཏེ། འདི་ནས་ཡང་འདི་བཏང་སྟེ། འདི་ནས་ཡང་འདི་ནས་འདི་མར་ཤོག་དེ། འདི་ཞིག་ཏུ་འདི་ནས་ཡང་འདི་ནས་ཡང་ཚར་ནས་འཁོར་རེ་འདི་རེད་དོ། ག་རེ་ཟེར་དེ་གོ་གོ་རོ་རེད་ས། ད་འདི་འཐེན་ཏེ། འདི་འདི་ནི་འདི་སེར་པོ་ཞིག་ཏུ་སེར་པོ་དེ་འདི་ནི་འདི་འཐེན་ཏེ། འདི་ནི་དེ་འཐེན། འདི་འདྲ་བོ་བྱས་སོང་། ད་ང་ཚོ་ཚན་ཁྲ་གཏོང་དགོས་ན། ཨ་ནི་བྱེད་རོགས། འདི་ཚན་ཁྲ་ག་རེ་གཏོང་རེད་སོ་དེ། ཚན་ཁྲ་ག་རེ་གཏོང་ཐུབ་རེད་སོ། སོ་སོ་འདི་བ་ན་ཞིག་འདི་ནི་ཅི་སོ་རོགས། འདི་ནི་ཟེར་མ་གཏོང་ཤོག་ན་འགྲིག་རེད་སོ་སོ་ཚན་ཁྲ་ག་རེ་འདི་བ་ཡིན་ན་འདི་གཏོང་། ཨ་ནི་ང་ཚོ་རོགས། འདི་ནི་ཡང་སྤྲད་སོ་འདི་འདི་ཚན་ཁྲ་ཡང་མང་མང་ཅན་ཞིག་གཏོང་ཤོག་ན། ཨ་ནི་འདི་ནི་ར་ག་ས། འོ་ན་དེ་འདྲ་བཏང་ཡོད་རེད། དེར་སྤྲད་ཟེར་ན་ནི་ག་ས། འོ་དེ་འདྲ་བཏང་ར། འོ་དེ་འདྲ་བཏང་ཡོད་རེད། དེ་ང་ཚོ་འདི་དེ་ནས་ཕྱིན། ཚན་ཁྲ་གཉིས་འདྲ་བོ་དགོས་ན་ར། ཚན་ཁྲ་གཉིས་འདྲ་བོ་དགོས་ན་ང་ཚོ་འདི་ག་རེ་ཞིག་འདིར་ཚན་ཁྲ་གཉིས་འདྲ་བོ་བྱེད། འདི་ལྟར་དམར་པོ་ཞིག་བཏང་། འོ་དེ་འདི་དེ་ཚན་ཁྲ་གཉིས་འདྲ་བོ་ཆགས་སོང་། དེ་ཡིན་ཚུལ་དེ་འདྲ་བོ་ཆགས་ཕྱེད་ཀ་འདྲ་བོ་བཞག་ཡ་དེ་འོ་དེ་འདྲ། ད་འདི་ནི་འདི་ནི་ལས་ཚན་དེ་འདི་སེར་པོ་ཞིག་དང་། སེར་པོ་དེ་ག་རེ་ཟེར་ན་ཅོ་ཅོ་བཟོ་ཡ་དེ་རེད། དེ་འདི་ཟེར་འཐེན་ན། ཁོ་རང་འདི་ཐེག་ད་འདི་ཡི་གེ་ག་ཚད་མང་ན་དེ་ན་ཉིད་ཅེ་བོ་རྩིས་པོ་ལེར། ད་འདི་དེ་ནི་སུ་ག་ཚད་རྐང་ལམ་ག་ཚད་ཡིན་ན་དེ་འདྲ་བོ་རྒྱ་ཆེན་ག་ཚད་ཡིན་ན་དེ་འདྲ་བོ་འཐེན། ཡག་སི། ད་འདི་ཡིན་པ་རེད། གེབ་ལས་སོང་ན་སྟོང་པ་ལས་བ་སྟོང་ཆ་ལས་སོང་ན་དེ་ནི་ཡིག་ཆིག་ཡ་ཤ་ཞིག་བྲིས་རེད། ཡག་སི། འོ་འདི་འདྲ་བོ་ལེར། ད་ཀ་ཀ་ལ་ཡང་འདི་མ་ས་དེ་དང་འདི་བྱས་ན་ཚོགས་དེ་འདི་དེ་ས་དེ་དོ། ད་འདི་ས་དེ་ན་ནི་གང་ག་རེ་བྱེད་དགོས་ཟེར་ན་འདི་ནི་ཡིན་ག་ཕྱིན་རོ། ཨ་ནི། ཤེབ་ནི་ཕྱིན། འདི་དེ་དེ་ཤོག་དེ། འདི་མགོ་ཕྱིན། འདི་མགོ་ཤུགས། དེ་འདི་དེ་དོ། དེ་ཨི་ཌི་ཊི་ཕོན་ཊི་ལས་ཤོག་དེ་གི་ཕྱིན། དེ་ཅི་ཟེར་དེ་འདི་ལས་ད་འདི་ཨིན་དུ་ཟེར་འཐེན་ཤོག་དེ་དེ་དེ་ནི། འདི་གང་དེ་མ་དེ་ཡང་འཐེན། འདི་ནི་ཟེར་ཡང་འཐེན། འདི་ནེ་བ་ཅི་ཤེས་མ། འདི་ནི་ཤེས་ཚར་ན་ཁྱེད་རང་གི་འདི་ཤེས་རོགས། འོ་འདི་ཡི་གེ་དང་འདི་ཡི་གེ་དེ་ནི་བར་གནས་པ་ཅི་ཤེས་ཀྱི་མ་རེད་གོ། འདི་ག་རེ་ཟེར་ཕྱི་ལུགས་ཐ་ཐིག་དེ་ནི་ག་ས་ཡ་བསྡུས་ཚར་ར་ཡ། ཙང་ན་གནས་པ་ཅི་ཤེས་ཀྱི་མ་རེད། འོ་འདི་རེད་རོ་ཡ། ད་ང་ཚོ་འདི་ཡོད་ཚུལ་དེ་ནི་བྱས་ན་ཡ་དེ་ནག་པོ་ར་བོ་བཏང་ཤོག་རེད། ནག་པོ་ར་བོ་བཏང་ང་ཚོ་ནི་སྦོམ་པོ་ར་བོ་སོང་སྦོམ་པོ་ར་བོ་སོང་འདིར་ད། འོ་འདྲ་སོང་འོ་འདི་བྱས་ད་ང་ཚོ་དེ། དེ་འདྲའི་ར་བོ་ཅོ་ཅོ་ར་བོ་སོ་ག་ན་ར། འོ་དེ་འདྲ་བྱས་རེད། རེ་ཡུ་མི་ཅོ་ཅོ་སོ་བ་དེ་ར། འོ་དེ་འདྲའི་ར་བོ་རེད། ད་ང་ཚོ་རེ་ཡུ་མི་སོ་ཡོད་དེ། ད་ངས་ཚང་མ་འགྲེལ་བཤད་རྒྱག་ཡི་བསམ་སོང་ན་བྱུང་སོང་ར། རེ་གི་མིག་བཟོ་སྟངས་དེ་འོ་དེ་འདྲའི་འདྲ་བོ་རེད། ལགས་སོ། ཨ་ནི་རེ་གི་མིག་བཟོ་སྟངས་འདི་ལ་བརྟེན་ནས་ནི་ཚང་མ་ལ་ཕན་ཐོགས་པའི་རེ་བ་ཡོད་ཟེར་བཤད་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས།